གསེར་གྱི་མེ་ཏོག་གྲོང་ཁྱེར་བསྟན་པའི་ཚལ་དེ་ཡེ་ཤེས་པ་དགའ་ལོ། ཡང་དེ་ལ་ལྷ་དང་ལྟ་ན་འོས་པ་མཚན་ནས་ཀྱང་དང་པོ་སངས་རྒྱས་དག་ན། མཚན་གྱི་ཐོག་དེ་ཡེ་ཤེས་པ་མེ་ཏོག་གཉིས་པ་ཡི་དེ་ཡི་མངོན་པར་འཕགས་པའི་བ་དན་ལ། སངས་རྒྱས་དག་པའི་འོད་བ་མཚན་ནས་ཀྱང་དང་པོ་སངས་རྒྱས་དག་ན། མཚན་གྱི་ཐོག་དེ་ཡེ་ཤེས་པ་ཆེ་ལས་ཀྱང་དང་མཚན་དེ་ཡེ་ཤེས་པ་ལེགས་པ། སྒྲ་སྒྲོགས་ལ་ཚངས་པ་མཚན་དཔེ་དང་གི་དབུ་ནས་ཀྱང་དང་པོ་སངས་རྒྱས་དག་ན། མཚན་གྱི་ཐོག་ཡེ་ཤེས་པ་དེ་དཔོན་དག་གི་ན་དེ་ཡེ་ཤེས་པ་དེ། གྲོང་དེ་ལ་མཚན་དེ་མ་བོས་དྲི་དང་པོ་ནས་ཀྱང་དང་པོ་སངས་རྒྱས་དག་ན། མཚན་གྱི་ཐོག་དེ་ཡེ་ལ་ཚེ་རོགས་མོ་ངེས་ཀྱང་མཚན་དེ་ཡེ་ཤེས་པ་མགྱོགས་སྒྲ་གྲོང་ཁྱེར་དང་། བདེ་གཤེགས་དེ་ལ་ལེགས་འོད་ཆུ་ནས་ཀྱང་དང་པོ་སངས་རྒྱས་དག་ན། མཚན་གྱི་ཐོག་དེ་ཡེ་ཤེས་ཀྱི་དཔོན་ཚོགས་པོ་མགྱོགས་མཚན་དེ་ཡེ་ཤེས་པ་སེང་ལུང་པ་ན་སྒྲ་སྒྲ་ཡི་གདོང་མ་པོ་ནས་ཀྱང་དང་པོ་སངས་རྒྱས་དག་ན། མཚན་གྱི་ཐོག་དེ་ཡི་རྒྱ་གར་རྒྱལ་པོ་ཚོགས་དེ་ཚེ་དེ་ཡེ་ཤེས་པ་ཡང་། དེ་ལ་ནི་ལྷ་གི་མེ་ཏོག་དག་ན་པོ་ནས་ཀྱང་དང་པོ་སངས་རྒྱས་དག་ན། མཚན་གྱི་ཐོག་དེ་ཡི་ཚད་མེད་ཤེས་དང་ངེས་མགྱོགས་མཚན་དེ་ཡེ་ཤེས་པ་དག་ཡང་། དེ་ལ་ནི་དེ་ལ་མ་མེད་བྱེད་པ་པོ་ནས་ཀྱང་དང་པོ་སངས་རྒྱས་དག་ན། མཚན་གྱི་ཐོག་དེ་ཡི་བདེན་པ་དག་གི་པོ་མགྱོགས་མཚན་དེ་ཡེ་ཤེས་པ་མ་མེད། རྡོ་རྗེ་ལ་རེ་ཀྱང་ག་ས་དག་ན་པོ་ནས་ཀྱང་དང་པོ་སངས་རྒྱས་དག་ན། མཚན་གྱི་ཐོག་དེ་ཡེ་ཤེས་ཐོག་ཞེན་པ་སྐྱོབ་པའི་མཚན་དེ་ཡེ་ཤེས་པ་དཔལ། འོད་གསལ་ལ་མེ་ཏོག་སིལ་མ་དག་ན་ཐོག་ནས་ཀྱང་དང་པོ་སངས་རྒྱས་དག་ན། མཚན་གྱི་ཐོག་དེ་ཡི་འོད་ཀྱི་གྲོང་ཁྱེར་བསྟན་པའི་ཚལ་དེ་ཡེ་ཤེས་པ་སྒྲོན་མ་ཆེན་པོ་སྟེ། གྲང་རོ་དེ་ལ་མ་ནས་པོ་ནས་ཀྱང་དང་པོ་སངས་རྒྱས་དག་ན། མཚན་གྱི་ཐོག་དེ་ཡི་ལོ་སོ་ལ་ཀའི་མཆོད་པའི་མཚན་དེ་ཡེ་ཤེས་པ་ཚངས་པའི་ཡང་དེ་ལ་ཁྱེད་ལ་སོ་སྐྱེ་གཡོ་བ་སྲིད་ནས་ཀྱང་དང་པོ་སངས་རྒྱས་དག་ན། མཚན་གྱི་ཐོག་དེ་ཡི་ནང་ན་འཁོར་ལོས་སྒྱུར་བའི་མཚན་དེ་ཡེ་ཤེས་པ་ཡིན། རྒྱུ་དེ་ལ་ཏཱ་ལའི་བར་དུ་རྗེས་སུ་རྒྱུ་དང་པོ་དང་པོ་སངས་རྒྱས་དག་ན། མཚན་གྱི་ཐོག་དེ་ཡི་ཉིད་ཀྱི་གྲངས་ཚད་པོ་མགྱོགས་མཚན་དེ་ཡེ་ཤེས་པ་སངས་རྒྱས་དག་ཡིན་ནོ། 抖音。